སློབ་གྲོགས་རྣམ་པ་ཁྱེད་ཆོ་བདེ་མོ་ཡིན་ན། དེ་རིང་ཡིན་གྱི་ན་ཁྱེད་དབྱིན་ཇི་གི་བརྡ་སྤྲོད་གི་ནང་གི Present Continuous བྱེད་བཞིན་ད་ལྟ་བ་ཟེར་གོ་ནོ་དེ་ཅིག་བཤད་རྒྱུ་ཡིན། མགོ་མགོ་ཡིན་གྱི་ན། བྱེད་བཞིན་ད་ལྟ་བ་ཟེར་གོ་ཐ་ཚོ་ན། ཨོ་ཡ། བྱེད་བཞིན་ད་ལྟ་བ་ཟེར་གོ་ཐ་ཚོ་ན། be གི་རྗེས་སུ་ཁིར་གི་བྱ་ཚིག་གི་རྣམ་པ་དང་པོ་མོ་དག་བཞག་བཏང་། དེའི་རྗེས་སུ་ING འདི་དག་འཇོག་དགོས། ད་ཅི་ཞུ་ནས་ཡིན་གྱི་ན་ཅི་དཔེ་བརྗོད་ཀྱི་ལམ་ནས་ཅིག་བཤད་རྒྱུ་ཡིན། འདི་ལྟ་བུ་འདྲ་འདྲ་ཡིན་གྱི་ན། I am reading. ང་I ཟེར་གོ་ཐ་ཚོ་ན་འབོད་པའི་ཐ་སྙད་དང་པོ་ར། དེ་གི་རྗེས་སུ་be། Am ཟེར་གོ་ཐ་ཚོ་be གི་ནང་གསེས་གི་གཅིག་རེད་མོ། Am reading. Read ཟེར་གོ་ཐ་ཚོ་ན་བྱ་ཚིག་གི་རྣམ་པ་དང་པོ་རེད་ལ། Read དེའི་རྗེས་སུ་ING འདི་དག་བཞག་བཏང་ན་ད་ཆི་ཟིག་རེད། བྱེད་བཞིན་ད་ལྟ་བ། Present Continuous ཟེར་གོ་ནོ་དེ་རེད། ད་You are reading. འདི་ལྟ་བུ་ཡིན་གྱི་ན། You ཟེར་གོ་ཐ་ཚོ་ན་འབོད་པའི་ཐ་སྙད་གཉིས་པ་མོ་རེད་ལ། དེའི་རྗེས་སུ་are ཡང་be གི་ནང་གསེས་གཅིག་རེད་མོ། Read ཟེར་གོ་ཐ་ཚོ་ན་བྱ་ཚིག་གི་རྣམ་པ་དང་པོ་རེད་ལ། དེའི་རྗེས་སུ་ING། འདི་ལྟ་བུ་ཡིན་གྱི་ན། She is writing. འདི་ལྟ་བུ་ཡིན་གྱི་ན། She ཟེར་གོ་ཐ་ཚོ་ན་འབོད་པའི་ཐ་སྙད་གསུམ་པ་མོ་གི་ནང་གི་གཅིག་རེད་ལ། She, he, it དེ་ཆོ་གསུམ་པོ་འབོད་པའི་ཐ་སྙད་གསུམ་པ་མོ་རེད་མོ། དེའི་ནང་གི་she ཟེར་གོ་ཐ་ཚོ་ན་འབོད་པའི་ཐ་སྙད་གསུམ་པ་མོ་ནང་གི་གཅིག་རེད་ལ། She is, is ཟེར་གོ་ཐ་ཚོ་ན་be གི་ནང་གསེས་གི་གཅིག་རེད་མོ། She is writing. Write, write ཟེར་གོ་ཐ་ཚོ་ན་བྱ་ཚིག་གི་རྣམ་པ་དང་པོ་རེད་ལ། Write གི་བྱ་ཚིག་གི་རྣམ་པ་དང་པོ་རེད་ལ། དེའི་རྗེས་སུ་ཆི་ཟིག་རེད། ING འདི་དག་བཞག་བཏང་ན་ད་བྱེད་བཞིན་ད་ལྟ་བ་ཟེར་གོ་འདི་རེད་ལ། འདི་ནི་ད་བྱེད་བཞིན་ད་ལྟ་བ་ཟེར་གོ་ཐ་ཚོ་ན། ཨོ་ཡ། སྒྲོལ་མས་དཔེ་ཆ་ཀློག་བཞིན་ཡོད། ཡང་ན་སྒྲོལ་མས་ལས་བྱ་འབྲི་བཞིན་ཡོད། འབྲི་བཞིན་ཡོད་ཟེར་གོ་ཐ་ཚོ་ན་བྱེད་བཞིན་ད་ལྟ་བ་གི་སྐབས་རེད་ལ། ད་she is writing ཟེར་ན་ད་མོས་འབྲི་བཞིན་ཡོད། ཨོ་ཡ། ལས་བྱ་འབྲི་བཞིན་ཡོད་ཟེར་གོ་ཐ་ཚོ་ན་ད་དེ་ནི་བྱ་ཚིག་གི་རྣམ་པ་དང་པོ་དེའི་རྗེས་སུ་ཆི་ཟིག་རེད། ING འདི་དག་འཇོག་གོ་ག། ད་འདི་ལྟ་ཡིན་གྱི་ན་ར། He is writing. He ཟེར་གོ་ཐ་ཚོ་ན་ཁོ་ཟེར་གོ་ག། Is be གི་ནང་གི་ནང་གསེས་གི་གཅིག་རེད་ལ། Write, write ཟེར་གོ་ཐ་ཚོ་ན་འབྲི་ཟེར་གོ་ནོ་དེ་བྱ་ཚིག་འབྲི་གོ་འབྲི་ཟེར་གོ་འདི་དག་བྱ་ཚིག་ཟིག་རེད་ལ། དེ་གི་བྱ་ཚིག་གི་རྣམ་པ་དང་པོ་མོ་གི་རྗེས་སུ་ཆི་ཟིག་རེད། ING འདི་དག་བཞག་བཏང་ནི་རེད། ད་འདི་ལྟ་ཡིན་གྱི་ན། ད་གཞུག་ནས་ཡིན་གྱི་ན་ཨ་ཅི་ཅི་དེ་རིང་གི་སློབ་ཁྲིད་འདི་དག་གོ་སྤྱིར་བསྡོམས་ཟིག་བྱོས། མགོ་མགོ་ཡིན་གྱི་ན། I am reading. ཨོ་ཡ། I ཟེར་གོ་ཐ་ཚོ་འབོད་པའི་ཐ་སྙད་དང་པོ་རེད་ལ། དེའི་རྗེས་སུ་be, be གི་ནང་གསེས་གསུམ་གི་ནང་གི་གཅིག་འཇོག་གོ་ག། Am རེད་ལ། I གི་རྗེས་སུ་am རེད་མོ། I am reading. ད་འདི་ནི་read ཟེར་གོ་ཐ་ཚོ་ན་བྱ་ཚིག་གི་རྣམ་པ་དང་པོ་རེད་ལ། བྱ་ཚིག་གི་རྣམ་པ་དང་པོ་གི་རྗེས་སུ་ཆི་ཟིག་རེད། ING འཇོག་དགོས་ག། ཨོ་ཡ། ད་གཉིས་པ་མོ་འདི་ལྟ་བུ་ཡིན་གྱི་ན་ཆི་ཟིག་རེད། ཨོ་ཡ། ཞི་མོ་འདི་read ཟེར་གོ་ནོ་འདི་དག་གོ་བྱ་ཚིག་གི་རྣམ་པ་དང་པོ་དེའི་རྗེས་སུ་ING། ཡ། དེ་གཞུག་ནས་ད་རུང་she is writing, he is writing ལྟ་བུ་ཡིན་གྱི་ན་ར། དེ་writing, write ཟེར་གོ་ཐ་ཚོ་ན་བྱ་ཚིག་གི་རྣམ་པ་དང་པོ་དེའི་རྗེས་སུ་ING། ཨོ་ཡ། བྱ་ཚིག་གི་རྣམ་པ་དང་མོ་དེའི་རྗེས་སུ་ING བཞག་བཏང་ཟ། ད་ཤེས་ག་ད་དེ་རིང་གི་སློབ་ཁྲིད་ཡིན་ན་འདི་ནས་མཚམས་འཇོག་རྒྱུ།